ལྷན་རྒྱས་སྐུ་ཁམས་བཟང་། གླིང་ཕྲན་ཨོ་སི་ཀྲི་ལི་ཡ་ནང་ལ་ཆ་མཚོན་པ་ཡིན་ན། དམིགས་བསལ་གཞིས་སྤོའི་ལས་གཞིའི་ཁོངས་སུ་བོད་ནང་ནས་འབྱོར་བའི་ནི་བོད་མིའི་ཆབ་སྲིད་བཙོན་ཟུར་དང་ཁོང་རྣམ་པའི་འབྲེལ་ཆགས་ནང་མི་གཙོ་བོར་བྱས་པའི་ད་ལྟའི་ཆ་ལ་ཡང་བོད་མི་2700་ལྷག་གནས་སྡོད་གནང་གི་འདུག་ད་རིང་ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ངོ་སྤྲོད་ཞུ་བའི་ལས་རིམ་འདིའི་ནང་ལོགས་ལ་ཡང་ཨོ་སི་ཀྲི་ལི་ཡ་རྒྱལ་ས་མངའ་ཁུལ་ཀེན་བེ་ར་བོད་རིགས་མཐུན་ཚོགས་ངོ་སྤྲོད་ཞུ་རྒྱུ་ཡིན། ཀེན་བེ་ར་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་སྐལ་བཟང་ལགས་བཅར་འདྲི་ཞུ་ཡ་ཡིན། སྐལ་བཟང་ཚེ་རིང་ལགས་ནི་བོད་ལ་འཁྲུངས་པ་དང་། ད་ག་ནང་བཞིན་བཙན་བྱོལ་དུ་འབྱོར་བའི་རྗེས་སུ་དེ་ལ་བཙན་བྱོལ་རྒྱ་གར་ལ་ཡང་སློབ་སྦྱོང་གནང་བའི་རྗེས། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བའི་ཁོངས་སུ་སྲི་ཞུ་བའི་ལས་དོན་བསྒྲུབས་པ་དང་། ལྷག་པར་དུ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་གཏན་འཇགས་ལས་ཁུངས་སུ་ལོ་ངོ་15་ལྷག་གི་རིང་ལ་ཕྱག་ལས་གནང་བ་དང་། བོད་རྒྱ་འབྲེལ་མོལ་ཐེངས་བརྒྱད་པའི་སྐབས་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཚོགས་ཆུང་དང་མཉམ་དུ་ལྷན་བཅར་ཞུས་མྱོང་ཡོད་རེད། སྐལ་བཟང་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས་འཆི་མེད་ལགས། བོད་ཀྱི་དྲ་བརྙན་གསན་གཟིགས་གནང་མཁན་ཡོངས་ལ་ཨ་ནི་ཨོ་སི་ཀྲོ་ལི་ཡའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་ཡོངས་དང་། ཨ་ནི་ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ད་ཕྱི་ལོ་2022་སླེབས་ལ་ཉེ་བ་ཡིན་ཙང་། ཨ་ནི་གཞིས་བྱེས་བོད་མི་ཡོངས་དང་བོད་ཀྱི་གྲོགས་པོ་ཚང་མ་ལ་ཨ་ནི་ཕྱི་ལོ་གསར་པའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལགས། རྒྱལ་ས་མངའ་ཁུལ་ཀེན་བེ་ར་བོད་རིགས་མཐུན་ཚོགས་འདི་ཐོག་མ་ག་དུས་གསར་འཛུགས་གནང་བ་རེད། གནས་སྟངས་ག་འདྲས་ཅིག་གི་འོག་ལ་གསར་འཛུགས་གནང་བ་རེད། དགོས་པ་དང་དམིགས་ཡུལ་ཅིག་ག་འདྲས་ཅིག་གི་ཆེད་དུ་གསར་འཛུགས་གནང་བ་ཡིན་མིན་རྒྱབ་ལྗོངས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས་སོ་འཆི་མེད་ལགས། འདི་རེད་ཤག་ད་ལྟ་སྤྱིར་བཏང་ད་ལྟ་འདི་ཨོ་སི་ཀྲོ་ལི་ཡ་རྒྱལ་སའི་མངའ་ཁུལ་དེ་ལ་ད་བོད་པ་ཐོག་མ་སླེབས་ཡ་འདྲ་བོ་འདི་ཕྱི་ལོ་1987་ཟེར་བ་རེད་ཤག་ལ། འདིའི་སྐབས་ལ་ཨ་ནི་ཕེབས་མཁན་ཐོག་མ་འདི་འདི་རེད་ཤག་བླ་མ་ཆོས་གྲགས་ཞུ་མཁན་ཅིག་ཁོ་རང་རེད་ཤག་ཨ་ནི་ཁོ་རང་དེ་ས་གནས་ལ་ཕེབས། ས་སྐྱའི་ཆོས་ཚོགས་ས་སྐྱ་བློ་གསལ་གླིང་ལ་འདུག་ཆོས་ཚོགས་ཅིག་བཙུགས་གནང་འདི་འདྲས་བྱས་ཤག་ཨ་ནི་དེ་ནས་དཔེར་ན་ཕྱི་ལོ་1992་ལོ་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ཨོ་སི་ཀྲོ་ལི་ཡ་ཁུལ་ལ་ཆིབས་བསྒྱུར་ཐེངས་གཉིས་པའི་སྐབས་ལ། ད་ལྟ་ཨོ་སི་ཀྲོ་ལི་ཡའི་སྐབས་དེའི་གི་ཨ་ནི་སྲིད་བློན་པོལ་ཀི་ཏིང་དང་མཇལ་འཕྲད་གནང་། ཨ་ནི་མཇལ་འཕྲད་གནང་བའི་སྐབས་ལ་འདུག་ཨ་ནི་དོན་གཅོད་ལས་ཁུངས་ཅིག་སྐུ་ཚབ་དོན་གཅོད་ལས་ཁུངས་ཅིག་བཙུགས་ཡས་ཀྱི་ཞལ་བཞེས་བྱུང་། ཨ་ནི་དེ་ནས་དོན་གཅོད་ལས་ཁུངས་འདི་བཙུགས་ཡས་ཀྱི་ཆེད་དུ་སྔོན་འགྲོའི་གི་ཨ་ནི་ཅིག་ལས་མི་འགྲོ་ད་ལྟ་བསམ་དཀར་མི་འགྱུར་རྡོ་རྗེ་ལགས་འདུག་བཏང་གནང་འདུག་ཨ་ནི་ཁོ་རང་དང་ཁོ་རང་གི་ནང་མི་འདི་དེ་ཨོ་སི་ཀྲོ་ལི་ཡ་ལ་ད་འདི་ང་ཚོའི་རྒྱལ་སའི་མངའ་ཁུལ་ད་ལྟ་ཁེན་བེ་ར་ལ་འདུག་ཕེབས་མཁན་ད་ཐེངས་མ་གཉིས་པ་འདི། ནང་མི་གཉིས་པ་འདི་ཆགས་ཀྱི་འདུག་ཨ་ནི་ཁོ་རང་དེ་ཕེབས་ཡ་དེ་ཕྱི་ལོ་1993་གི་ལོ་འགོ་ལ་རེད་ཤག་དེ་ནས་93་ལ་ཨ་ནི་དོན་གཅོད་འདུག་བཙུགས་ཐུབ་པ་བྱུང་། ཨ་ནི་དེ་ནས་འདུག་ད་དོན་གཅོད་ལས་ཁུངས་ཀྱི་ལས་བྱེད་དང་འདི་འདྲས་བྱས་ནས་འདུག་ག་ལེ་ག་ལེ་འདུག་དེ་མི་གྲངས་འབོར་འཕར་ཡ་དེ་འགོ་བཙུགས་ནས། ཨ་ནི་བོད་རིགས་ཚོགས་པ་འདི་ཨ་ནི་ཕྱི་ལོ་2000་ལོ་ལ་འདུག་ཐོག་མ་འགོ་བཙུགས་ཤག་དེ་དུས་ཨ་ནི་ཅིག་གང་ལྟར་འདི་དེབ་སྐྱེལ་འདི་འདྲའི་གང་ཡང་མི་འདུག་སྟེ། ཡིན་ནའི་ཅིག་བོད་པ་ད་ཅིག་གྲངས་ཀ་ཡི་ཉུང་ཉུང་ཡིན་དུས་ཙམ་པ་ཅིག་རྒྱུན་ལས་ཡིན་ནའི་མི་གཉིས་གསུམ་བཞི་འདི་འདྲའི་འདུག་བྱས་ནས་ཕྱིན་ཤག་ཨ་ནི་ཡིན་ནའི་འདི་ད་དེབ་སྐྱེལ་དངོས་སུ་བྱེད་ཡས་འདི་ཕྱི་ལོ་2006་ལོ་ལ་འདུག་ད་ཨོ་སི་ཀྲོ་ལི་ཡ་ད་ལྟ་འདི་ACT་ལབ་ཀྱི་རེད། Australian Capital Territory ལབ་ཀྱི་རེད། རྒྱལ་སའི་མངའ་ཁུལ་གྱི་ཨ་ནི་ནང་ལོགས་ལ་འདུག་དེབ་སྐྱེལ་འདི་ཕྱི་ལོ་2006་ལོ་ལ་འདུག་བྱས། ཨ་ནི་རྒྱུན་ལས་འདྲ་བོ་ཅིག་ན་ད་འདི་དེབ་སྐྱེལ་མ་བྱས་པའི་སྔོན་དང་དེབ་སྐྱེལ་བྱས་ནས་ད་ལྟ་བར་དུ་ཡིན་ན། ཨ་ནི་རྒྱུན་ལས་འདུག་ད་ངས་འགོ་ཁྲིད་པའི་རྒྱུན་ལས་འདི་འདུག་ད་སྐབས་10་པ་ཆགས་ཀྱི་འདུག་ལགས། ང་ཚོ་དེ་བོད་རིགས་ཚོགས་པ་བཙུགས་དགོས་ཡས་ཀྱི་དམིགས་ཡུལ་འདྲ་བོ་འདི་དགོས་དམིགས་འདྲ་བོ་གཙོ་བོ་འདི་ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་སྒྲུབ་ཡས་བྱས། ད་ག་ནང་བཞིན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་ཨ་ནི་ལམ་སྟོན་ཁག་ལ་རྒྱབ་སྐྱོར་ཞུ་ཡས། ཨ་ནི་ད་ས་གནས་སོ་སོའི་གནས་སྟངས་ལ་དཔག་པའི་འདི་རྒྱབ་སྐྱོར་དང་ལག་བསྟར་གང་ཐུབ་ཐུབ་ཞུ་ཡས་འདི་འདྲའི་ཆེད་དུ་རེད་ཤག་རྒྱུ་མཚན་ད་དམིགས་ཡུལ་དང་པོ་འདྲ་བོ་འདི། ཨ་ནི་དམིགས་ཡུལ་གཉིས་པ་འདི་ད་ཅིག་བོད་མི་ད་ག་འདི་ཅིག་ནང་ཁུལ་ཕར་ཚུར་འབྲེལ་བ་བཟོ་ཡས་དང་། ཨ་ནི་ནང་ཁུལ་ཕར་ཚུར་མཐུན་སྒྲིལ་ཡོང་ཡས། ཨ་ནི་ད་ག་ནང་བཞིན་ཡང་ཕན་ཚུན་ཕར་ཚུར་རོགས་རམ་བྱེད་ཡས་ཆེད་དུ་བཙུགས་ཡས་དམིགས་ཡུལ་གཅིག་འདི་རེད་ཤག་ལགས། འདི་ནས་དམིགས་ཡུལ་གསུམ་པ་འདི་ན་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་ཨ་ནི་བོད་མིའི་གོམས་གཤིས་བཟང་པོ་འདི་ཚོ་ཅིག་མི་ཉམས་རྒྱུན་འཛིན་བྱས། ལྷག་པར་ད་ཅིག་ས་གནས་རང་ལ་ད་ཅིག་འཚར་ལོངས་དང་སྐྱེས་པའི་གི་ཨ་ནི་མི་རབས་གསར་པ་ཚོ་ལ་འདུག་རྒྱུན་འཇགས་ཡོང་བའི་གི་ཆེད་དུ་བཙུགས་པ་འདི་འདྲའི་གཅིག་རེད་ཤག་དམིགས་ཡུལ་གསུམ་པ་འདི། ཨ་ནི་དམིགས་ཡུལ་བཞི་པ་འདི་ན་གནས་ཡུལ་རྒྱལ་ཁབ་ཀྱི་ཁྲིམས་སྒྲིག་ལ་སྲུང་བརྩི་དང་། ཨ་ནི་ཡུལ་མི་དང་མཐུན་ལམ་གོང་འཕེལ་གཏོང་ཡ་ཆེད་དུ་རེད་ཤག་དཔེར་ན་ཨོ་སི་ཀྲོ་ལི་ཡ་འདྲ་བོ་ཅིག་ཡིན་ན། ཅིག་ད་མི་རིགས་འདྲ་མ་འདྲ་ཡོད་དུས་ཙམ་པ་ཨ་ནི་ཅིག་ཌའི་ཝར་སི་ཊི་ལབ་ནས་མི་རིགས་རིག་གཞུང་སྣ་མང་འདི་དཔེ་གལ་ཆེན་པོ་བརྩི་གི་འདུག་འདི་འདྲས་ཡིན་དུས་ཙམ་པ་ཨ་ནི་ཅིག་དཔེར་ན་ཚོགས་པ་དེབ་སྐྱེལ་བྱས་སོང་ན་ཨ་ནི་སྐད་ཡིག་དང་རིག་གཞུང་དང་འདི་ཚོ་ཉར་ཚགས་བྱེད་ལ་ཡང་གཞུང་ནས་དམིགས་བསལ་རོགས་རམ་དང་མཐུན་རྐྱེན་འདི་འདྲས་སྦྱར་འདི་འདྲས་བྱེད་ཀྱི་འདུག་ལགས། འོ་ད་ཚོགས་པའི་གི་དམིགས་ཡུལ་འདྲ་བོ་འདི་གཙོ་བོ་བཞི་འདི་འདྲས་རེད་ཤག་ལགས། བཙུགས་དགོས་ཡ་འདི། ད་ལྟའི་ཆ་ལ་རྣམ་པ་ཚོ་ལ་ཚོགས་མི་ག་ཚོད་ཡོད་རེད། ད་ལྟ་གོང་དུ་སྐལ་བཟང་ལགས་ཀྱིས་དམིགས་ཡུལ་བཞི་ཅིག་གསུངས་སོང་། དེའི་ནང་ལོགས་ནས་དམིགས་ཡུལ་དང་པོ་གསུམ་ཅིག་འདུག་བོད་པའི་ད་ས་གནས་སོ་སོའི་གནས་བབ་ལ་གཞིགས་པའི་བོད་པའི་འཐབ་རྩོད་ཀྱི་ནུས་པ་མཉམ་སྤུངས་གནང་ཡ་དང་། དེའི་རྗེས་ནི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་སྲུང་སྐྱོབ་དང་མི་ཉམས་རྒྱུན་འཛིན་གནང་ཡ་དང་། ད་ག་ནང་བཞིན་ད་ཅིག་བོད་པ་ཚོ་ས་གནས་ལ་འབྱོར་བའི་བོད་པ་གསར་པ་ཡིན་ནའི་རེད། ད་བོད་པ་ཚོ་ཕན་ཚུན་རོགས་པ་བྱེད་ཡ་ཅིག་ཡོད་ར། དེའི་དམིགས་ཡུལ་གསུམ་དེ་འགྲུབ་ཡ་ཐད་ལ་ལོ་གཅིག་གི་ནང་ལོགས་ལ་ལས་དོན་གཙོ་བོ་གཙོ་བོ་ག་རེ་ག་རེ་སྤེལ་གནང་གི་ཡོད་པས། ཨོ་ལགས་འོང་འཆི་མེད་ལགས། དཔེར་ན་ད་ཚོགས་མིའི་གྲངས་ཀ་འདི་རྦད་དེ་གྲངས་ཀ་ཏག་ཏག་ཅིག་ད་ལྟ་ངས་ཞུ་ཚོད་ཐིག་མི་འདུག་ཡིན་ནའི་ང་ཚོ་དེ་བོད་པ་ད་ལྟ་ཡོད་ཡ་འདི་150་ལྷག་ཅིག་ཡོད་རེད། ཨ་ནི་ང་ཚོ་ཡང་ཚོགས་མི་ཟེར་དུས་ཙམ་པ་ཅིག་བོད་པ་ཆ་ཚང་འདི་ཚོགས་མི་ནང་ལོགས་ལ་སླེབས་ཀྱི་མི་འདུག་ག་ཅི་ན་ཚོགས་མི་འདི་ལོ་18་ཡན་འདབ་བྱས་ཚོགས་དངུལ་སྤྲད་མཁན་ཡིན་ན་ཨ་ནི་ཚོགས་མི་ནང་ལོགས་བརྩི་དུས་ཨ་ནི་ཡང་ཅིག་ག་རེ་ད་ཅིག་ལོ་18་མན་འདབ་དང་ཡང་ཚོགས་དངུལ་མ་སྤྲད་མཁན་ད་མ་ཕུལ་མཁན་དེ་འདྲའི་གནས་སྟངས་ཀྱི་དབང་གིས་ཅིག་ཕུལ་མ་ཐུབ་མཁན་འདྲ་བོ་དེ་འདྲས་ཅིག་ཁ་ཤས་བརྗོད་དུས་ཙམ་པ་ཨ་ནི་ཅིག་གྲངས་ཀ་དེ་ཏག་ཏག་ཞུ་ཐུབ་མི་འདུག་ཡིན་ནའི་ཕལ་ཆེར་ད་ལྟ་ཚོགས་པའི་ནང་ལོགས་ད་ཚོགས་མི་ཁོ་རང་མི་140་ཡོད་རེད་ལབ་ན་མ་འགྲིག་ཡས་མི་འདུག་ལགས། བྱས་ཨ་ནི་ད་ཅིག་ང་ཚོས་ད་དམིགས་ཡུལ་དེ་ཚོ་ཕར་ད་སྒྲུབ་ཡས་ཀྱི་དོན་དག་ལ་དཔེར་ན། ལས་འགུལ་སོགས་འདྲ་བོ་ག་རེ་སྤེལ་དགོས་ལབ་ན་སྤྱིར་བཏང་གི་ད་གཞུང་འབྲེལ་མཛད་སྒོ་དཔེར་ན་ལོ་གསར་སྲུང་བརྩི་ཞུ་ཡས་རེད། དེ་མིན་པ་གཞུང་འབྲེལ་མཛད་སྒོ་དཔེར་ན་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དང་མང་གཙོའི་དུས་ཆེན་དང་ནོ་བེལ་ཞི་བདེའི་གཟེངས་རྟགས་དུས་ཆེན། འདི་མ་ཡིན་པའི་ཅིག་སྐུ་ཡི་བླ་གཟའ་ད་ལྷག་དཀར་ཟླ་བ་རེ་རེ་ལ་ཐེངས་མ་གཅིག་གཅིག་ད་གཟའ་ལྷག་པ་དང་པོ་དེ་ང་ཚོ་འདུ་འཛོམས་བྱས་རྒྱལ་བའི་ཞབས་བརྟན་དང་བོད་བསྟན་སྲིད་ཀྱི་ཨ་ནི་ཅིག་ཞབས་རིམ་འདི་འདྲ་གསོག་སྒྲུབ་བྱས་འདི་འདྲས་བྱེད་ཀྱི་ཡོད་རེད། དཔེར་ན་ང་ཚོ་ད་རྩིས་བླངས་ནས་ལྷག་དཀར་དང་པོ་འདི་ཁ་སང་ཕྱི་ཟླ་12་ཀྱི་བདུན་ཕྲག་གཟའ་ལྷག་པ་དང་པོ་དེ་ཚོགས་རེད། ཨ་ནི་ཐེངས་དང་པོ་འདི་འདུག་ད་ཅིག་སྐུ་ངོ་དོན་གཅོད་དང་དྲུང་ཆེ་ཁོང་རྣམ་པ་གཉིས་ཀྱིས་འདུག་མཐུན་འགྱུར་གནང་ནས་འདིའི་འོག་ལ་ཚོགས་རེད། ཨ་ནི་འདི་མ་ཡིན་པའི་དཔེར་ན་ད་ང་ཚོ་ཆོས་ཅིག་བོད་པའི་ཅིག་སྐད་ཡིག་ད་ཅིག་ལོ་གཞོན་པ་ཚོ་ལ་མ་སྐད་ཡིག་དང་བོད་པའི་ཆོས་དང་རིག་གཞུང་འདི་ཚོ་མི་ཉམས་རྒྱུན་འཛིན་ཡོང་ཡ་ཆེད་དུ་དེ་གཟའ་མཇུག་འཛིན་གྲྭ་ཅིག་ཚོགས་ཀྱི་ཡོད་རེད་ལགས། གཟའ་མཇུག་འཛིན་གྲྭ་འདི་སྔས་མ་ཚོགས་སྲོལ་འདུག་ཡིན་ནའི་ཅིག་བར་སྐབས་ཅིག་ལ་ད་ཅིག་ནད་ཡམས་ཀྱི་རྐྱེན་པས་དཀའ་ངལ་བྱུང་རེད། ཨ་ནི་དེའི་སྒང་ལ་ང་ཚོ་དེ་མི་འབོར་ཉུང་ཉུང་སོང་ཙང་ཨ་ནི་ཡང་གཏན་འཇགས་ཀྱི་འདུག་ད་ཅིག་ཚོགས་ཁང་བཟོ་འདྲ་འདི་མེད་དུས་ད་འདི་དཀའ་ངལ་ཆེ་ཤོས་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ད་ཅིག་དཔེར་ན་སྔས་མ་དེ་བ་འཛིན་གྲྭ་ཚོགས་ཡ་དེ་ཚོ་སྣུམ་འཁོར་བཞག་ས་ད་ང་ཚོས་མོ་ཊའི་གེ་རེཇ་ལབ་ཀྱི་རེད་བ། གེ་རེཇ་ནང་ལོགས་ལ་འཛིན་གྲྭ་ཚོགས་པ་དེ་འདྲས་བྱུང་ཤག་ལགས། བྱས་ཨ་ནི་ང་ཚོ་ད་བོད་དོན་ཅིག་འཐབ་རྩོད་དང་ལས་འགུལ་ནང་ལོགས་ལ་ཅིག་གལ་ཆེ་གཅིག་ད་འདི་རེད། ང་ཚོ་འདི་ཞིག་འདུག་ཞུ་གཏུག་ལས་འགུལ་ཅིག་ད་ཞུ་གཏུག་ལས་འགུལ་འདི་ཡིན་ན་ལོ་རྟག་པར་རེ་བཞིན་ཨོ་སི་ཀྲོ་ལི་ཡ་གི་ད་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་བྱས། ཨ་ནི་ང་ཚོ་ཅིག་ཨོ་སི་ཀྲོ་ལི་ཡ་གི་ད་ཅིག་ང་ཚོ་ད་ལྟ་བོད་རིགས་ཚོགས་པ་བོད་རིགས་མཐུན་ཚོགས་ཚང་མའི་ངོས་ནས་ད་ཅིག་མི་ག་ཚོད་ལྕོགས་པ་ཡིན་ནའི་གཉིས་གསུམ་གཉིས་གསུམ་ཉུང་མཐའ་ལ་ད་འགྲོ་སོང་འདི་བཏང་སོ་སོས་བཏང་དགོས་རེད་བ། ཁ་ཤས་ཐག་རིང་པོ་ནས་ཕེབས་དགོས་འདི་བྱས་ནས་མི་གཉིས་གསུམ་གཉིས་གསུམ་བྱས་ནས་འདུག་ཨ་ནི་གྲོས་ཚོགས་འཐུས་མི་ཚོ་མཇལ་འཕྲད་ཞུ་ཡས་འདི་འདྲས་ཀྱི་ཅིག་ཅིག་འདུག་ཡིན་ནའི་ད་ལོ་དཔེར་ན་ཁ་སང་གྲོས་ཚོགས་མཐའ་མ་འདི་ད་ད་ལོའི་གྲོས་ཚོགས་མཐའ་མ་འདི་ཚོགས་པའི་སྐབས་ལ་ང་ཚོ་འདུག་དངོས་སུ་འདུག་གྲོས་ཚོགས་ལ་ཡོང་ནས་མི་ཐུག་ཡས་ཀྱི་འདི་ཚོའི་བང་འདི་ཚོ་བསྒྲིགས་ཏེ་ཡིན་ནའི་ཡང་ཅིག་གྲོས་ཚོགས་ལ་ད་ཅིག་ཕྱི་ལོགས་མི་གང་ལྟར་ཅིག་མི་མང་དཀྱུས་མ་མི་མང་ཡོང་ཆོག་མ་རེད་ལབ་ནས་ཨ་ནི་འདི་མེད་པ་ཆགས་སོང་། ཡིན་ནའི་དྲ་ཐོག་ནས་ད་ང་ཚོ་འདི་གྲོས་ཚོགས་འཐུས་མི་མང་པོ་ཐུག་ཡས་བྱུང་སོང་། དཔེར་ན་ང་རང་འདྲ་བོ་ཅིག་ན་འདི་ནས་ད་རྒྱལ་སའི་མངའ་ཁུལ་ནང་ལོགས་ནས་འདི་ནང་ལོགས་མཉམ་ཞུགས་བྱེད་མཁན་གྲས་ཡིན། ཨ་ནི་ང་འདྲ་བོ་ཅིག་ན་ངས་གྲོས་ཚོགས་འཐུས་མི་ཁ་སང་ད་གྲོས་ཚོགས་གོང་འོག་གི་འཐུས་མི་དྲུག་ལ་འདུག་ད་བོད་དོན་ངོ་སྤྲོད་དང་ཨ་ནི་རྒྱབ་སྐྱོར་ཡོང་འདུག་གནང་རོགས་གྱིས་ལབ་འདི་འདྲས་འདུག་ད་ཅིག་ངོ་སྤྲོད་ཞུ་ཡས་གོ་སྐབས་བྱུང་། ཨ་ནི་དེ་མ་ཡིན་པའི་དཔེར་ན་ང་ཚོས་ད་ཅིག་གསུམ་བཅུའི་དུས་དྲན་ཉིན་མོ་ང་ཚོ་ཅིག་དུས་དྲན་སྲུང་བརྩི་བྱེད་ཀྱི་ཡོད་རེད། རྒྱ་ནག་གཞུང་ཚབ་མདུན་ལ་ངོ་རྒོལ་བྱས། ཨ་ནི་དེ་ནས་རྒྱལ་ས་གི་ཡང་ཁོའི་འདི་སི་ཊི་ཁོ་རང་ཡོད་ས་དེ་ལ་ང་ཚོ་འདུག་གཏམ་བཤད་ཀྱི་ལས་འགུལ་འདི་འདྲ་བྱེད་ཀྱི་ཡོད་རེད། དཔེར་ན་ཁ་སང་ཉེ་ཆར་རང་ད་ང་ཚོ་འདི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་འདི་སྲུང་བརྩི་བྱས་རེད། ཨ་ནི་འདི་གཅིག་པོ་མིན་པ་ད་ལྟ་པེ་ཅིང་ལ་འདི་དགུན་ཁའི་གི་ད་ཅིག་Winter Olympics་འདིའི་ནང་ལོགས་ལ་གཞུང་འབྲེལ་མི་སྣ་མ་གཏོང་རོགས་གྱིས་ལབ་ཡ་ད་འདི་འདྲའི་རྩེད་འགྲན་ནང་ལོགས་ལ་ད་ཅིག་རྩེད་འགྲན་ལ་ངོ་རྒོལ་བྱེད་ཡས་འདི་འདྲས་ང་ཚོས་ལས་འགུལ་འདི་འདྲས་སྤེལ་ཡོད་རེད། ཨ་ནི་དཔེར་ན་ཁ་སང་ང་ཚོས་ལས་འགུལ་འདི་ཚོ་སྤེལ་བའི་སྐབས་ལ་ཡིན་ན་ཧོང་ཀོང་གི་འཐུས་ཚབ་བྱས། རྒྱ་ནག་གི་ད་ཅིག་རྒྱ་རིགས་ད་ལྟ་dissident་ཟེར་བ་རྒྱ་ནག་ཕྱི་སྡོད་རྒྱ་ནག་གི་འཐུས་ཚབ་བྱས། ཨ་ནི་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་གི་འཐུས་མི་བྱས། ཨ་ནི་ཕ་ལུང་སྒོམ་སྒྲུབ་ཀྱི་འཐུས་མི་བྱས། ཨ་ནི་ཡུ་གུར་གྱི་འཐུས་ཚབ་འདི་འདྲས་ང་ཚོ་འདུག་ཕར་གདན་འདྲེན་ཞུས་ནས་གསུང་བཤད་གནང་ཡ་འདི་འདྲས་ཡོང་གི་འདུག་ཨ་ནི་བོད་མི་རྒན་གཞོན་ཚང་མས་ཡིན་ནའི་ཡང་ཅིག་སོ་སོའི་སློབ་གྲྭ་འགྲོ་དུས་སློབ་གྲོགས་རེད། ཨ་ནི་ལས་ཀ་བྱེད་སའི་ལས་རོགས་རེད། ཡང་ཅིག་ཕྱི་རྒྱལ་ངོ་ཤེས་མཁན་ཚོ་ལ་ཅིག་བོད་ཀྱི་གནས་ཚུལ་ངོ་སྤྲོད་བྱེད་ཡས་ཡིན་ནའི་རེད། ཡང་ཅིག་སོ་སོ་རང་གི་སྐོར་བཤད་ནས་ད་དཔེར་ན་ཆ་བཞག་ན་ཁ་ཤས་ཆབ་སྲིད་འབྲེལ་བ་ཡོད་རྒྱུ་དང་ཁ་ཤས་ཕ་མ་བོད་ལ་བྱས་འདི་བ་སྐྱེས་རྒྱུ་བོད་ལ་ཡོད་རྒྱུ་ཨ་ནི་ཕ་མ་བོད་ལ་སྐྱེས་རྒྱུ་བྱས་ཨ་ནི་སོ་སོ་འདི་བ་སྐྱེས་རྒྱུ་ཡིན་ནའི་གང་ལྟར་ཅིག་སོ་སོའི་གི་ལོ་རྒྱུས་དེ་ཚོ་ཕར་བཤད་བཞག་དུས་ཙམ་པ་ཡང་འདི་གི་ཅིག་ཞོར་ལ་གང་ལྟར་བོད་དོན་གྱི་གནས་ཚུལ་དེ་ཚོ་ཕར་ཅིག་ཤེས་རྟོགས་བྱེད་ཡས་དང་། འདི་འདྲས་ཡོང་གི་འདུག་ཨ་ནི་གཅིག་དེ་གལ་ཆེ་གཅིག་ག་རེ་ཡོད་ན་ང་ཚོ་འདི་རྒྱལ་སའི་མངའ་ཁུལ་དེ་ག་རང་གཅིག་པོ་གཅིག་ལ་ཕལ་ཆེར་ཡིན་ས་རེད། ཨོ་སི་ཀྲོ་ལི་ཡ་ཡོངས་རྫོགས་ནང་ལོགས་ནས་ དེ་ལ་རིག་གཞུང་སྣེ་མང་གི་དུས་སྟོན་ལབ་པའི་ཅིག་བྱེད་ཀྱི་རེད། ལོ་རྟག་པར་ཉི་མ་གསུམ་གསུམ་བྱེད་ཀྱི་འདུག་ཨ་ནི་འདི་ཡིན་ན་ང་ཚོས་ད་ཅིག་ཚོགས་པའི་གི་ཚོགས་དངུལ་ད་དཔེར་ན་ལས་འགུལ་དེ་ཚོ་སྤེལ་ལ་ཚོགས་པའི་གི་དངུལ་འདྲ་བོ་ཅིག་ན་ད་བསགས་ཡ་གི་ཅིག་ད་ག་རེ་ལས་འགུལ་ཆེ་ཤོས་འདྲ་བོ་ཅིག་ཉི་མ་གསུམ་རིང་ང་ཚོ་འདུག་ད་ཅིག་མོག་མོག་དང་འདི་ཞལ་ལག་བཙོང་ཡ་བྱས། ཨ་ནི་འདིའི་སྐབས་ལ་ཡང་རིག་གཞུང་འཁྲབ་སྟོན་འདི་འདྲས་ཡོད་རེད། ཨ་ནི་རིག་གཞུང་འཁྲབ་སྟོན་བྱེད་ཀྱི་ཡོད་རེད། འདི་མིན་པ་ཡང་ཅིག་བོད་པའི་གི་ཆས་གོས་གོན་ནས་འདུག་ཁྲོམ་སྐོར་བྱེད་ཡས་འདི་འདྲས་ཡོད་རེད། གོམ་བགྲོད་ཁྲོམ་སྐོར་བྱེད་ཡས་འདི་འདྲས་ཡོད་རེད། ད་གང་ལྟར་རིག་གཞུང་འདི་ཅན་འདི་འདྲས་བྱེད་ཀྱི་ཡོད་རེད། ཨ་ནི་ད་ལོ་ཡིན་ན་ད་ཅིག་ཨོ་སི་ཀྲོ་ལི་ཡ་ད་ཅིག་ནད་ཡམས་ཀྱི་རྐྱེན་པས་ན་ནིང་ད་ལོ་གཉིས་ཀ་འདི་རིག་གཞུང་སྣེ་མང་གི་དུས་སྟོན་འདི་མེད་པ་ཆགས་སོང་བྱས། ཨ་ནི་ད་ལོ་ཡིན་ན་ཡང་ཅིག་ཨོ་སི་ཀྲོ་ལི་ཡའི་ཉིན་མོ་ལ་གཞས་སྣ་འཁྲབ་པའི་གི་ང་ཚོས་འདི་མཉམ་ཞུགས་བྱས་འདི་བྱས་རེད། དེ་ཡིན་ནའི་འདི་འགེངས་ཤོག་འདི་ག་དེ་མི་ཚང་ཚར་ཤག་ཟེར་ལབ་ནི་ང་ཚོ་གོ་སྐབས་རག་མ་སོང་། ནས་ད་ཡང་ཁེན་བེ་ར་ཉིན་མོ་ལབ་ནི་ཡོད་རེད། འདི་སྐབས་ལ་ཡང་ང་ཚོ་ད་ལྟ་འདི་ད་ཅིག་ཞལ་ལག་བཙོང་ཡའི་ཉི་མ་གཅིག་དང་ཡང་རིག་གཞུང་འཁྲབ་སྟོན་དེ་ཚོ་ང་ཚོ་སྙན་ཞུ་དེ་ཚོ་བརྒྱབ་ཡིན་ལགས། ད་འདི་ཕལ་ཆེར་ས་མིག་ང་ཚོ་ཐོབ་པའི་རེ་བ་བྱེད་ཀྱི་ཡོད། ཨ་ནི་འདི་མ་ཡིན་པའི་འདིའི་སྐབས་ལ་ཡིན་ན་དཔེར་ན་རིག་གཞུང་སྣེ་མང་གི་མཛད་སྒོ་དང་དུས་སྟོན་དང་ཨ་ནི་ད་ལྟ་ཁེན་བེ་ར་གི་ཉིན་མོ་འདིའི་སྐབས་ལ་ཡིན་ན་ཨ་ནི་དོན་གཅོད་ལས་ཁུངས་རང་ནས་ཡང་འདུག་ག་རེ་ཁྲོམ་སྟེགས་འདྲ་བོ་ཞིག་ད་སི་ཊོལ་ཅིག་ཟིན་ནས་ཨ་ནི་བོད་དོན་ངོ་སྤྲོད་གནང་ཡ་དང་འདི་འདྲས་གནང་གི་ཡོད་རེད། ད་ལོ་ཡང་འདི་འདྲས་འཆར་གཞི་ད་ག་རང་གནང་གི་འདུག་ལགས། སྐྱེས་ལགས་གསུངས་པ་ནང་བཞིན་རེད། ད་ཕྱི་ལོ་2000་ལོ་དེ་བ་ནས་ད་ཚོགས་པ་དངོས་སུ་གསར་འཛུགས་གནང་བ་ནས་བཟུང་བྱས་ད་ད་ལན་རྣམ་པ་ཚོའི་སྐབས་སུ་ད་རྒྱུན་ལས་ཐེངས་10པ་དེ་ཆགས་ཀྱི་ཡོད་ར། ལགས་རེད། ད་ད་ལྟའི་ཆ་ལ་ད་འདི་རྒྱུན་ལས་ཐེངས་10པ་འདི་ག་སླེབས་ཚར་དུས་རྒྱུན་ལས་རྣམ་པས་འདེམས་སྒྲུག་གནང་སྟངས་ཅིག་ཡོད་ར། རྒྱུན་ལས་བདམས་སྟངས་ཅིག་འདི་ག་འདྲས་བདམས་གནང་དགོས་རེད། རྒྱུན་ལས་འདི་ཚོ་གི་ད་ཅིག་ལས་ཡུན་ཅིག་ཡོད་ར། འདི་ག་ཚད་རེད། ཚང་མ་ཅིག་གླ་མེད་ཐོག་ནས་ཕྱག་ལས་གནང་གི་ཡོད་རེད་པས། ག་འདྲས་རེད། ཨོ་འཆི་མེད་ལགས། ད་འདི་ཚོགས་མི་བདམས་སྟངས་འདྲ་བོ་འདི་ང་ཚོས་ད་ཅིག་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འོས་བསྡུའི་སྒྲིག་གཞི་གཞི་བཞག་འདྲ་བོ་ཞིག་བྱས་ནས་བདམས་ཀྱི་ཡོད་རེད་ལགས། ད་ཅིག་མང་གཙོའི་འགྲོ་ལུགས་དང་། ཨ་ནི་ཚོགས་མི་ཡིན་ན་ད་ཅིག་ལོ་18་ཡན་འདབ་ལ་འོས་འཕེན་ཡས་དང་ཨ་ནི་ཡང་འོས་མི་ལངས་ཡས་ཀྱི་ཅིག་ཆ་རྐྱེན་དང་ཐོབ་ཐང་གཉིས་ཀ་ཡོད་རེད། ད་སྤྱིར་བཏང་བྱས་ན་འོས་བསྡུ་འདི་ང་ཚོ་མང་གཙོའི་དུས་ཆེན་གྱི་སྔོན་དེ་བ་ཅིག་ནས་ད་སྤྱི་ཟླ་7པ་8པ་ནང་ལོགས་དེ་བ་ཅིག་ལ་ང་ཚོ་ཅིག་འཛོམས་འོས་བསྡུ་བྱས། ཨ་ནི་སྤྱི་ཟླ་9པ་ད་མང་གཙོའི་དུས་ཆེན་ཉིན་མོ་འདི་ད་དངོས་སུ་ཕར་ཚུར་རྒྱུན་ལས་རྙིང་པ་དང་གསར་པའི་བར་ལ་རྩིས་སྤྲོད་རྩིས་ལེན་བྱས་འདི་འདྲས་བྱུང་དགོས་རེད། ཨ་ནི་ང་ཚོ་འདྲ་བོ་ཅིག་ན་ད་ད་ལྟ་ན་ཚ་འདི་གི་ད་ལྟ་འདི་ནད་རིམས་འདི་གི་ཏོག་དབྱིབས་ནད་རིམས་འདི་གི་གནས་སྟངས་ཀྱི་རྐྱེན་པས་ཨ་ནི་གང་ལྟར་སྤྱི་ཟླ་9པའི་གི་མང་གཙོའི་དུས་ཆེན་འདི་དེ་འཛོམས་ཡས་བྱུང་ཡོད་མ་རེད། མེད་དུས་ཙམ་པ་ཨ་ནི་སྤྱི་ཟླ་10པའི་ནང་ལོགས་ལ་ཟླ་གཞུག་ལ་ཨ་ནི་རྒྱུན་ལས་གསར་རྙིང་ཚོ་དང་ཨ་ནི་སྐུ་ཚབ་དོན་གཅོད་དང་དྲུང་ཆེ་རྣམ་པ་གཉིས་འདུག་གདན་འདྲེན་ཞུས་ནས་ཨ་ནི་ང་ཚོ་འདུག་མཛད་སྒོ་སྟབས་བདེ་བྱས་ནས་ཕར་ཚུར་རྩིས་སྤྲོད་རྩིས་ལེན་བྱས་རེད་ལགས། ཨ་ནི་རྒྱུན་ལས་ཀྱི་ལས་ཡུན་འདི་ཡིན་ན་ང་ཚོ་འདི་རེད་ལགས། ལོ་གཉིས་གཉིས་རེད། ལོ་གཉིས་གཉིས་ནང་ལ་དཔེར་ན་ད་ཐོག་མ་དང་པོ་2000་ལོ་ནས་འགོ་བཙུགས་དུས་ནས་འདུག་ལོ་གཉིས་གཉིས་གནང་ཤག་ད་ལྟ་ཡ་ད་ཨོ་སི་ཀྲོ་ལི་ཡ་ཕལ་ཆེར་འདི་ང་ཚོ་ཡོངས་རྫོགས་ལ་རྒྱུན་ལས་ཀྱི་ལས་ཡུན་འདི་ལོ་གཉིས་གཉིས་རེད། བྱས་ཨ་ནི་རྒྱུན་ལས་ཚོ་ཡིན་ན་ད་དང་བླངས་རང་རེད་ལགས། དང་བླངས་རང་བྱས་ཅིག་གླ་མེད་དང་བླངས་རང་བྱས་འདུག་ལས་ཀ་བྱེད་ཀྱི་ཡོད་རེད་ལགས། ལགས་སེ། ངས་དྲི་བ་མཐའ་མ་ཞུ་ཡ་དེ་སྐྱེས་ལགས། ད་ད་ལྟ་རྣམ་པ་ཚོ་གིས་ད་ད་ལྟ་ཨོ་སི་ཀྲེ་ལི་ཡ་དེའི་ནང་ནས་རྒྱལ་ས་མངའ་ཁུལ་ཀེན་བེ་ར་བོད་རིགས་ཚོགས་པའི་ད་མཐུན་ཚོགས་ཀྱི་ནང་ལོགས་ལ་ཡོད་པའི་ཚོགས་མི་རྣམ་པས་ཅིག་ད་སྤྱི་ཡོངས་ཀྱི་འཚོ་བའི་གནས་སྟངས་ག་འདྲ་འདྲ་བོ་ཅིག་ཡོད་རེད། འཆི་མེད་ལགས། ད་འཚོ་བའི་གནས་སྟངས་ཕལ་ཆེར་ད་དཔེ་ཡག་པོ་ཡོད་རེད་ཟེར་ནས་ཞུས་ན་མ་འགྲིག་པ་མི་འདུག་ད་ང་ཚོ་འདི་རྒྱལ་སའི་མངའ་ཁུལ་ལ་ཡོད་པའི་བོད་པ་ཅིག་གཞོན་པ་མང་ཆེ་བ་དེ་སྐྱེས་སྐྱོ་འདི་འདྲས་དང་འཚར་ལོངས་བྱུང་། ཨ་ནི་འདི་བ་གི་ད་ཅིག་གཞི་རིམ་སློབ་གྲྭ་དང་མཐོ་རིམ་སློབ་གྲྭ་ལ་འགྲོ་ཡ་གི་གོ་སྐབས་བྱུང་སྐྱོ་འདི་འདྲས་ཡིན་ཙང་ཨ་ནི་འདི་བ་ད་དགུང་ལོ་གཞོན་པ་མང་པོ་ཅིག་མངའ་སྡེའི་གཞུང་དང་ཡང་དབུས་གཞུང་འདི་འདྲའི་ནང་ལོགས་ལ་ཕྱག་ལས་གནང་མཁན་མང་པོ་ཡོད་རེད། ཨ་ནི་དེ་མ་ཡིན་པ་ཨ་ནི་ཅིག་ཚོང་ལས་སྡེ་ཚན་འདི་འདྲའི་ནང་ལོགས་ལ་ཡང་ཕྱག་ལས་གནང་མཁན་འདི་འདྲའི་མང་པོ་འདུག་ཨ་ནི་སྤྱིར་བཏང་གི་ད་འདི་ཨོ་སི་ཀྲོ་ལི་ཡ་འདྲ་བོ་ཡིན་ནའི་ད་ཕྱི་རྒྱལ་ལུང་པ་ཚང་མ་ལ་ཡིན་གྱི་རེད། ལས་ཀ་འདྲ་བོ་འདི་ད་ཅིག་ག་རེ་བྱེད་ཀྱི་ཡོད་ནའི་དེ་ལ་ཅིག་ཚང་མ་ལ་མཐོང་ཆེན་པོ་བརྩི་དུས་ཙམ་པ་ཨ་ནི་མི་ཚང་མས་ད་ལས་ཀ་བྱེད་ཀྱི་འདུག་ཨ་ནི་འདི་སྒང་ལ་དཔེར་ན་སློབ་གྲྭ་འགྲོ་མཁན་ཡིན་ནའི་ཅིག་ཁོ་རང་ཚོ་ལས་ཞོར་ལས་ཀ་འདི་འདྲས་བྱས་གང་ལྟར་ཚང་མས་ལས་ཀ་བྱས་འདི་བྱས་ནས་ཨ་ནི་ཅིག་འཚོ་བའི་གནས་སྟངས་དེ་ཚོ་དཔེ་ཡག་པོ་འདུག་ཨ་ནི་མཐའ་དོན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་སྐྱེས་ཆེན་གྱི་དམ་པ་ཚོ་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་ཨ་ནི་སྨོན་ལམ་ཞུ་ཡ་ཡིན་ལགས། ཐུགས་རྗེ་ཆེ་གནང་། སྐལ་བཟང་ཚེ་རིང་ལགས། ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་བྱས་ཨོ་སི་ཀྲེ་ལི་ཡ་རྒྱལ་ས་མངའ་ཁུལ་ཀེན་བེ་ར་བོད་རིགས་མཐུན་ཚོགས་ཀྱི་ཚོགས་པའི་ངོ་སྤྲོད་གནང་ཡ་རེད། རྒྱབ་ལྗོངས་རེད། ལོ་རྒྱུས་རེད། ད་ག་ནང་བཞིན་ཚོགས་པའི་ལས་དོན་གནང་ཕྱོགས་དང་ས་གནས་ཀྱི་གནས་སྟངས་ངོ་སྤྲོད་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། སླར་ཡང་ཐུགས་རྗེ་ཆེ་གནང་། ལགས་སོ། འཆི་མེད་ལགས། གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་། ཨ་ནི་བོད་ཀྱི་དྲ་བརྙན་ཚན་པ་ལ་གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་ཞུ་ཡིན། ལགས་སོ། ད་རིང་ང་ཚོའི་ལས་རིམ་འདིའི་ཁོངས་སུ་ཨོ་སི་ཀྲེ་ལི་ཡ་རྒྱལ་ས་མངའ་ཁུལ་ཀེན་བེ་ར་བོད་རིགས་མཐུན་ཚོགས་ངོ་སྤྲོད་ཞུས་པ་ཡིན། ད་རིང་ང་ཚོའི་བཅར་འདྲི་ཞུ་ས་འདི་རྒྱལ་ས་མངའ་ཁུལ་ཀེན་བེ་ར་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་སྐལ་བཟང་ཚེ་རིང་ལགས་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།